ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་པ་ཞིག་ཡིན་ན། ཐའེ་ཝན་རྒྱལ་ཁབ་ཀྱི་དམག་སྦྱོང་ཆེན་པོ་ཅིག་ཉི་མ་ཁ་ཤས་གོང་ནས་བཟུང་ད་ལྟ་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙམ་པ་དམག་སྦྱོང་དེ་བྱེད་དགོས་པའི་གི་དགོས་པ་རྒྱུ་མཚན་ཨ་ནི་ག་རེ་ཡིན་མིན་དེ་འདྲ་གི་ཐོག་ལ་ཞིབ་ཙམ་ཅིག་ཞིབ་ཕྲ་འདྲ་ཅིག་མར་ཞུས་པ་ཡིན་ན་དགེ་མཚན་ཆེན་པོ་ཅིག་མཐོང་རྒྱུ་དང་། གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གིས་མཁྱེན་གསལ་ལྟར་ཐའེ་ཝན་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་སྔ་ཕྱི་བར་གསུམ་དུ་ཨ་ནི་ཅིག་དམིགས་བསལ་གྱི་འཇིགས་སྐུལ་དང་ཉེན་བརྡ་མང་པོ་ཅིག་གཏོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་དམིགས་བསལ་གྱི་ལོ་ལྟར་ཐའེ་ཝན་གྱི་དམག་སྦྱོང་བྱེད་ཀྱི་ཡོད་པའི་གི་དམག་སྦྱོང་བྱེད་ཀྱི་ཡོད་པ་དང་། ཨ་ནི་དེ་རིང་དམིགས་བསལ་གྱི་གནས་ཚུལ་ཐོན་པ་ཞིག་ཡིན་ན་ད་དམག་སྦྱོང་དེ་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། ད་དམག་སྦྱོང་དེ་གི་དུས་ཡུན་འདྲ་ཡིན་ན་ཉི་མ་10་ཡིན་པ་བཤད་ཀྱི་ཡོད་རེད། ད་ཉི་མ་10་དེ་ཨ་ནི་ག་དུས་ནས་འགོ་བཙུགས་འདུག་ཟེར་དུས་ཙམ་པ་ཕྱི་ཟླ་7་པའི་གི་ཚེས་པ་8་དང་9་ནས་ཨ་ནི་ཅིག་ཕྱི་ཟླ་7་པའི་གི་ཚེས་པ་18་ཚེས་བར་དུ་ལས་དེ་འདྲ་ཅིག་བརྩི་གི་འདུག་དེ་ཡིན་ཙམ་པ་མདོར་བསྡུས་པ་ཡིན་ན་དེ་ཉི་མ་10་གི་རིང་ལ་རེད་དེ་ཤག་ད་ཁ་ཤས་ཀྱི་ལོ་ན་ཚེས་པ་8་ལ་འགོ་བཙུགས་རེད་ཟེར། ཁ་ཤས་ཀྱི་ལོ་ན་9་ལ་བཙུགས་རེད་ཟེར། མདོར་བསྡུས་པ་ཡིན་ན་ཚེས་པ་18་བར་དུ་ཉི་མ་10་གི་རིང་ལ་དེ་འདྲ་ཅིག་ད་སྦྱོང་བརྡར་གཏོང་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ག་རེ་དམག་སྦྱོང་རེད་ནི་ཟེར་དུས་ཙམ་པ་ལོ་ལྟར་བྱེད་ཀྱི་ཡོད་པའི་གི་ཁོ་རང་ཚོ་གི་དམག་གི་དམག་སྦྱོང་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ཧན་ཀོང་ལབ་ཀྱི་འདུག་ཧན་ཀོང་ཌྲིལ་ཊེ་སི་ཊི་ཡང་ན་ཧན་ཀོང་ཨེག་སར་སའི་ཛི་ལབ་ནས་དེ་འདྲ་ཅིག་ལབ་ཀྱི་འདུག་ད་འོ་ན་ད་རེས་ཀྱི་ད་ལོ་གི་དམག་སྦྱོང་འདི་སྔོན་མ་དང་མི་འདྲ་བ་གི་དམིགས་བསལ་ཧ་ལས་པ་གི་ཁྱད་ཆོས་ལྡན་པ་དེ་འདྲ་ཅིག་བཤད་པ་མ་ཟད་པའི་གི་ད་ལོ་གི་ཁོ་རང་ཚོ་གི་དམག་སྦྱོང་འདི་འདྲ་ཡིན་ན། སྔ་མ་དང་རྩ་བ་ཉིད་ནས་མི་འདྲ་བ་གི་ཆེས་རྒྱ་ཆེ་ཤོས་ཀྱི་དམག་སྦྱོང་ཟེར་ན་རེད། ཆེས་དམིགས་བསལ་ཅན་གྱི་དམག་སྦྱོང་ཟེར་ན་རེད། གང་ལྟར་དེ་འདྲ་ཅིག་ཡིན་པ་ལ་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་གནས་ཚུལ་ཐོན་བསྡད་པའི་གི་དེ་འདྲ་གི་ཆགས་བསྡད་ཤག་ད་འོ་ན་དམག་སྦྱོང་དེ་ཨ་ནི་ཅིག་དམིགས་བསལ་གྱི་བྱེད་དགོས་ཡག་གི་དགོས་པ་རྒྱུ་མཚན་ག་རེ་རེད་ཟེར་རྒྱུ་ཡོད་རེད་བ། ད་དེ་གི་ཐོག་ནས་བཤད་པ་ཡིན་ན་ད་གསར་འགྱུར་ཆེ་ཁག་ནང་ལ་ཐོན་པའི་གི་དམིགས་བསལ་གྱི་ད་ཅིག་ཐའེ་ཝན་གྱི་དམག་སྦྱོང་ཟེར་བསྡད་པ་དེ་རེད། དེ་ཡིན་པ་ཡིན་ནའི་ད་དེ་དང་འབྲེལ་བའི་གི་སྲིད་དོན་མི་སྣ་དང་བཤད་རྒྱུ་ཤེས་མཁན་མང་པོ་གིས་སྐད་ཆ་བཤད་སོང་བལྟས་པ་ཡིན་ན་དེ་དམག་གི་སྦྱོང་བརྡར་ཙམ་ཅིག་མ་བྱས་པ་དེ་དམག་འཁྲུག་དངོས་སུ་ལས་བྱུང་གི་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་དེ་གི་ད་ང་ཚོ་སྟ་གོན་ལབ་དགོས་རེད་བ། གོ་སྒྲིག་རི་ཧར་སལ་ལབ་ཡ། ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་full scale of war rehearsal ལབ་ཡ། ད་གང་ལྟར་དེ་འདྲའི་ཅིག་དམག་དངོས་སུ་ཡོང་བའི་གི་རྣམ་པ་ཤུགས་ཆེན་པོ་དེ་འདྲའི་ཅིག་གི་སྦྱོང་བརྡར་ཙམ་མ་ཡིན་པ་དེ་གྲ་སྒྲིག་ཟེར་ན་མི་འདུག་གང་ལྟར་སྟ་གོན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་ད་འོ་ན་ཨ་ནི་ཅིག་དམིགས་བསལ་གྱི་དམག་གི་སྦྱོང་བརྡར་ཆེན་པོ་འདི་འདྲ་དེ་གཏོང་ས་དེ་སྔོན་མ་དང་མི་འདྲ་བ་གི་ད་ས་ཆ་ག་ན་ག་ན་རེད་ཟེར་དུས་ཙམ་པ་ད་རེས་ཀྱི་དམག་གི་སྦྱོང་བརྡར་དེ་འདྲ་ཡིན་ན་ད་དམིགས་བསལ་གྱི་ཐའེ་ཝན་ནང་ལོགས་ཟམ་པ་ད་ཆེ་ཆུང་ག་རེ་ཡོད་པ་ཡིན་ན་དེ་ཚོ་ཕལ་ཆེ་བ་ནང་ལོགས་ཟམ་པ་གི་ཐོག་ལ་དམག་སྦྱོང་བྱེད་རྒྱུ། དེ་བཞིན་གྱི་དམིགས་བསལ་གྱི་མཚོ་ངོགས་མཚོ་གི་ཉེ་འགྲམ་དེ་ཚོ་ལ་དམག་སྦྱོང་བྱེད་རྒྱུ། དེ་བཞིན་གྱི་དམིགས་བསལ་གྱི་གྲོང་ཁྱེར་ནང་ལོགས་ཡོད་པའི་གི་ད་གཞུང་ལམ་དང་ད་ལམ་ཁ་ཆེ་ཆུང་དེ་ཚོ་མང་པོ་ལ་བྱེད་རྒྱུ། དེ་བཞིན་གྱི་ནི་གྲོང་ཁྱེར་ཁག་ནང་ལོགས་ལ་བྱེད་རྒྱུ་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དང་མཉམ་དུ་ཨ་ནི་དམིགས་བསལ་གྱི་ད་རེས་ཀྱི་ཅིག་ཁོ་རང་ཚོ་གི་གླིང་ཕྲན་གྱི་འདི་འདྲ་ཡིན་ན་གླིང་ཕྲན་དེ་ཕར་ཡོངས་སུ་ལས་ད་ར་བ་གི་སྐོར་ནས་fortified ལབ་དགོས་རེད་བ། ད་དེ་གཙོ་བོ་དེ་འདྲ་ཡིན་དགྲ་བོ་གི་ཚུར་བཙན་འཛུལ་བྱེད་མི་ཐུབ་ཡག་གི་ད་དམིགས་བསལ་གྱི་བདེ་སྲུང་ཧ་ཅང་ཆེན་པོ་གི་འགོག་སྲུང་དེ་འདྲ་ཡི་བཟོས་ཡོད་པའི་གི་གནས་ཚུལ་ཡོད་བསྡད་པའི་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལ་ད་རེས་ཀྱི་དམིགས་བསལ་གྱི་སྦྱོང་བརྡར་ནང་ལོགས་ལ་ཡིན་ན་དེ་སྔོན་མ་བྱུང་བ་གི་དམིགས་བསལ་གྱི་འཕུར་གྲུ་དང་རིགས་དེ་འདྲ་གི་རིགས་ཧ་ཅང་གི་བེད་སྤྱོད་ཆེན་པོ་སྦྱོང་བརྡར་ཆེན་པོ་གཏོང་ཡོད་པ་དང་། དེ་བཞིན་གྱི་ད་དམིགས་བསལ་གྱི་འཇོམ་མདའ་རྒྱག་རྒྱུ་དེ་འདྲ་ཡོད་རེད་བ། སི་ནའི་པར་ལབ་ཡ་ད་དེ་ཚོ་གི་རིགས་ཡོད་པ། དེ་བཞིན་གྱི་དམིགས་བསལ་གྱི་ག་རེ་འདུག་ཟེར་དུས་ཙམ་པ་ད་རྒྱུན་གནས་ཀྱི་དམག་མི་ཙམ་མ་ཟད་པའི་གི་ད་ཐའེ་ཝན་ནང་ལོགས་ལ་ཁོ་ཟུར་འཇོག་གི་དམག་མི་དེ་འདྲ་ཡོད་རེད་བ། ད་ལྟ་གི་རི་ཛར་ཝི་སི་ཊི་དེ་འདྲ་གི་དམག་མི་དེ་ཚོ་ཡིན་ན་ད་རེས་ཁོ་རང་ཚོ་གིས་ཨ་ནི་ཅིག་འགྲེམས་འཇོག་བྱས་ནས་ས་ཆ་ག་ས་ག་ལ་དམག་གི་སྦྱོང་བརྡར་ཆེན་པོ་གཏོང་རྒྱུ། དེ་བཞིན་གྱི་ད་གོ་མཚོན་དེ་ཚོ་ད་ཡིན་དེ་ཡིན་གོ་མཚོན་དེ་ཚོ་ད་ཅིག་ག་ས་ག་ལ་ཕར་འགྲེམས་འཇོག་བྱེད་རྒྱུ་དང་གོ་མཚོན་དེ་ཚོ་རྒྱབ་རྒྱུ། དམིགས་བསལ་གྱི་ཨ་མི་རི་ཀ་ནས་ཚུར་ཐའེ་ཝན་ལ་ད་ཅིག་ག་རེ་ལབ་དགོས་རེད། གཏོང་བའི་གི་དམིགས་བསལ་གྱི་གོ་མཚོན། ཁོ་རང་ཚོ་གི་མིང་ལ་ཡོངས་གྲགས་ཐོག་ནས་འབར་མདེལ་དེ་ལ་མིང་འདི་ལབ་ཀྱི་འདུག་བ། ཧི་མོ་རོ་ཀེ་ཊི་ལབ་ནས། ད་དེ་ཚོ་ཡིན་ན་ཨ་ནི་ཅིག་འགྲེམས་འཇོག་བྱེད་རྒྱུ་དང་ཨ་ནི་ཅིག་དམག་གི་སྦྱོང་བརྡར་ཆེན་པོ་སྤྲད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་མ་ཟད་ཐའེ་ཝན་ནང་ལོགས་ཡོད་པའི་གི་དམིགས་བསལ་གྱི་ས་ཆ་ད་གནད་འགག་ཆེ་བ་དང་ས་ཆ་ལྟེ་བ་དེ་འདྲ་ཡོད་རེད་བ། དཔེར་ན་ཆ་བཞག་ན་ཐའེ་ཝན་གྱི་སྲིད་འཛིན་བཞུགས་ས་དང་དེ་བཞིན་གྱི་རྒྱལ་ཁབ་ཀྱི་ད་ཅིག་དམག་གི་ལྟེ་གནས་དང་ད་དེ་འདྲའི་བཟོ་གྲྭ་ལྟེ་གནས་དེ་འདྲ་ཆེན་པོ་མང་པོ་ཡོད་རེད་བ། ད་དེ་འདྲའི་གི་ཁུལ་ལ་ཧ་ལས་པ་གི་ད་རེས་དམིགས་བསལ་གྱི་སྲུང་སྐྱོབ་ཀྱི་སྔར་དང་མི་འདྲ་བ་གི་ཆེན་པོ་ བཟོས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་མདོར་བསྡུས་པ་ཡིན་ན་ད་རེས་ཀྱི་དམག་གི་སྦྱོང་བརྡར་དེ་འདྲ་ཡིན་ན་ལོ་ལྟར་བྱས་ནི་ལས་རེད་དེ། ཡིན་པ་ཡིན་ནའི་སྔོན་མ་དང་མ་འདྲ་བ་གི་དམིགས་བསལ་གྱི་རྒྱ་ཁྱོན་ཆེ་བ་དང་། ཨ་ནི་ཅིག་ག་རེ་ལབ་དགོས་རེད། དམག་གི་སྦྱོང་བརྡར་དེ་འདྲ་ཡིན་ན་དམིགས་བསལ་གྱི་ད་ལོ་གི་འདི་ཁྱད་ཆོས་ལྡན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་ད་འོ་ན་ཐེ་ཝན་གྱི་དམག་སྦྱོང་བྱེད་དགོས་ཀྱི་དགོས་པ་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ། ད་རྣམ་པ་ཚོ་ཕལ་ཆེ་བ་གིས་མཁྱེན་གྱི་ཡོད་རེད་དེ། རྒྱལ་བ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་སྔ་ཕྱི་བར་གསུམ་དུ་ཨ་ནི་ཅིག་ཐེ་ཝན་ལ་འཇིགས་སྐུལ་གཏོང་རྒྱུ་དང་སྡིགས་ར་བསྐུལ་རྒྱུ་དེ་འདྲ་གི་ཐོག་ནས་ཡིན་པ་དེ་རེད་ནི་ལས་རེད། ཡིན་པ་ཡིན་ནའི་དེ་ཚོ་གི་གནད་དོན་གྱི་ཐོག་ལ་ཞིབ་ཙམ་ཅིག་ཞུས་པ་ཡིན་ན། ད་དེ་འདྲ་བྱེད་དགོས་ཡ་གི་དགོས་པ་རྒྱུ་མཚན་མ་ཡོད་སོང་ན། ཨ་ནི་ཅིག་དོན་ཚན་འདྲ་མ་སོང་ན་ལྔ་ཡོད་པ་དེ་འདྲ་ཅིག་རེད་དེ་ཤག་ད་དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་ཅིག་རྣམ་པ་ཚོ་གིས་མཁྱེན་གསལ་ལྟར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ངོས་ནས་ཡིན་ན། ད་དམིགས་བསལ་གྱི་ཅིག་གནམ་གྲུ་གི་ཐོག་ནས་རེད། གྲུ་གཟིངས་ཀྱི་ཐོག་ནས་རེད། དེ་ནས་ཁོ་རང་ཚོ་གི་བསྒྲགས་གཏམ་གྱི་ཐོག་ནས་རེད། ད་ཐེ་ཝན་ལ་སྡིགས་ར་བསྐུལ་རྒྱུ་མང་པོ་ཅིག་བྱུང་བསྡད་པའི་གི་ཁྲོད་ནས། ཨ་ནི་ཅིག་གསར་ཤོས་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཐེ་ཝན་ཟེར་རྒྱུ་དེ་ཅིག་ད་ཞི་བ་གི་ཐོག་ནས་ཚུར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནང་ལོགས་ཟླ་སྒྲིལ་གཏོང་རྒྱུ་ཟེར་གི་རེད་བ། ཁོ་རང་ཚོ་མེས་རྒྱལ་ནང་ལོགས་ཚུར་འོང་རྒྱུ་ཟེར་ནས་ད་དེ་བཤད་བསྡད་ཀྱི་ཡོད་རེད་བ། ཁོ་རང་ཚོ་གི་ཁ་བརྒྱུད་ནས་བཤད་བསྡད་ཡ་དེ། དེ་འདྲའི་ང་རང་ཚོ་ལ་མགོ་སྐོར་གཏོང་ནས་དེ་འདྲ་ཟེར་ནས་བཙན་བཟུང་བྱས་ཟེར་བ། འོ་དེ་ཡིན་དུས་ཙམ་པ་ད་མེས་རྒྱལ་རྒྱལ་ཁབ་ནང་ལོགས་ཚུར་ཟླ་སྒྲིལ་གཏོང་ཡ་ལ། ད་ཞི་བ་གི་ཐོག་ནས་མ་ཡོང་བ་ཡིན་ན། ཨ་ནི་དྲག་པོ་གི་ཐོག་ནས་གཏོང་རྒྱུ་ལ་ཐེ་ཚོམ་རྩ་བ་ཉིད་ནས་མེད་ཚུལ་གྱི་རོ་དང་རིམ་པ། དམིགས་བསལ་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཚོགས་ཆེན་དེ་འདྲ་གི་སྐབས་སུ་ལ་ཡོངས་གྲགས་ཀྱི་སྐད་ཆ་མང་པོ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དམིགས་བསལ་གྱི་འགོ་གཙོ་ཞི་ཅིན་ཕིང་གིས། དེ་དུས་ཙམ་པ་ད་དེ་གི་གནད་དོན་གཅིག་རེད། གཞན་པ་དམིགས་བསལ་གྱི་གནམ་གྲུ་དང་ད་ཅིག་གྲུ་གཟིངས་དེ་ཚོ་གི་ད་ལྟ་གི་ཐེ་ཝན་གྱི་གླིང་ཕྲན་དེ་ཚོ་གཡས་གཡོན་ལ་ཡིན་ན། ད་ཁྲིམས་འགལ་གྱི་ལས་ཀ་མང་པོ་བྱས་ཚར་བ་ཅིག་གནད་དོན་རེད་བསྡད་པ་རེད། དམིགས་བསལ་གྱི་ཉེ་བའི་ཆར་རང་ལ་ཆ་མཚོན་པ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གནམ་དམག་ཟེར་ན་ད་གནམ་ནས་འཕུར་རྒྱུ་གི་གནམ་གྲུ་དེ་འདྲས་26་ཙམ་ཅིག་འཕུར་ནས་21་གིས་ཐེ་ཝན་གྱི་དམིགས་བསལ་གྱི་ད་ལྷོ་དང་བྱང་དེ་བཞིན་གྱི་ཤར་ཕྱོགས་ཀྱི་ད་ཐེ་ཝན་གྱི་ག་རེ་ལབ་དགོས་རེད། ད་བར་སྣང་གི་བདག་དབང་ཡོད་རེད་བ། དེ་ཚོ་བརྒལ་ནས་རྦད་དེ་ཁོ་རང་ད་ཅིག་བྱ་ར་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དང་མཉམ་དུ། ཉི་མ་ཁ་ཤས་ཀྱི་གོང་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དམིགས་བསལ་གྱི་གྲུ་གཟིངས་དེ་འདྲ་བདུན་དང་། དེ་བཞིན་གྱི་ད་ཅིག་གཞུང་འབྲེལ་གྱི་གྲུ་གཟིངས་གཅིག་དེ་ཚོ་ཐེ་ཝན་གྱི་གླིང་ཕྲན་བརྒྱུད་ནས་དེ་ནས་ལྟ་སྲུང་བྱ་ར་ཆེན་པོ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད། ད་དེ་ཚོ་ཚང་མ་ག་རེ་རེད་ཟེར་ན། ད་ཐེ་ཝན་གྱི་ལས་ཀ་བྱེད་ཕྱོགས་དང་། གྲ་སྒྲིག་བྱེད་སྟངས་དེ་ཚོ་ག་རེ་རེད་འདུག་ཚང་མ་བསམ་ཉུལ་བྱས་ནས། ད་དེ་ཚོ་ལ་དཔག་པའི་གི་ཨ་ནི་ཁོ་རང་ཚོ་གི་ཆ་རྐྱེན་ཐད་ནས་དེ་ནས་དམག་རྒྱག་ཡག་གི་གྲ་སྒྲིག་ཟེར་ན་མི་འདུག་དེ་འདྲ་བྱེད་བཞིན་བསྡད་པའི་གི་རྣམ་པ་ཆེན་པོ་ཐོན་བས་དེ་འདྲ་ཅིག་རེད་འདུག་ལེ། དེ་ཡིན་དུས་ཨ་ནི་ཐེ་ཝན་གི་ཐོག་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་སྡིགས་ར་གཏོང་རྒྱུ་དེ་ཚོ་ཡིན་ན། དམིགས་བསལ་གྱི་གནམ་གྲུ་འཕུར་རྒྱུ་དང་ཨ་ནི་གྲུ་གཟིངས་གཏོང་རྒྱུ་དེ་ཚོ་བྱ་ར་བྱེད་རྒྱུ་ཡིན་ན། ད་ལོ་ཁ་ཤས་གོང་ནས་མངོན་གསལ་ཇེ་ཆེ་ཤུགས་ཇེ་ཆེ་འགྲོ་གི་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པ་དེ་འདྲ་ཅིག་རེད་ནི་རེད། ད་དེ་དང་འབྲེལ་བའི་བཤད་རྒྱུ་བྱེད་མཁན་མང་པོ་གི་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན། ཨ་ནི་ཅིག་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དཔེ་ལྟ་ས་ཅིག་དེ་ར་ཤི་ཡ་ཡིན་པ། ར་ཤི་ཡ་ད་ཡུ་ཁུ་རེན་ནང་བཙན་འཛུལ་བྱས་རེད་བ། དེ་ཡིན་དུས་ཙམ་པ་ད་སྟབས་མ་ལེགས་པ་ཅིག་ལ་ར་ཤི་ཡ་གི་ཡུ་ཁུ་རེན་བཙན་འཛུལ་བྱས་ནས་ལམ་ལྷོང་བྱུང་ཡོད་མ་རེད་བ། ད་ལྟ་ཡིན་ན་དམག་འཁྲུག་འགྲོ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་དེ་གི་ཐོག་ནས་བཤད་པ་ཡིན་ན། ད་ཅིག་ས་ཆ་གི་ཐོག་ནས་མི་འབོར་ཆ་ནས་དམག་གི་སྟོབས་ཤུགས་ཐོག་ནས་ད་ར་ཤི་ཡ་ཧ་ལས་པ་གི་ངོ་ཚ་ཆེན་པོ་ཅིག་བཟོས་བཞག་པ་དེ་ཡོངས་གྲགས་རེད་འདུག་ལེ། རྒྱལ་ཁབ་ཆུང་ཆུང་དེ་འདྲ་ཅིག་བརླག་མི་བྱས་ནས། ཡིན་པ་ཡིན་ནའི་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྔོན་མ་བསམ་བློ་གཏོང་ཕྱོགས་ཀྱི་ཐོག་ནས་ཡིན་ན། ཡུ་ཁུ་རེན་དང་ད་ཅིག་ཟླ་བ་དང་ཕར་བཞག་ཉི་མ་ཁ་ཤས་ནང་ལོགས་ལ་ཨ་ནི་ཅིག་ར་ཤི་ཡ་གི་བཟུང་ཐུབ་ཡག་གི་དེ་འདྲ་གི་ཁོ་རང་ཚོ་ལ་ལྟ་ཚུལ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ར་ཤི་ཡ་གི་ཆབ་སྲིད་ཡུ་ཁུ་རེན་ཟེར་རྒྱུ་དེ་བཙན་འཛུལ་བྱས་ནས་བཙན་བཟུང་བྱེད་ཐུབ་སོང་བ་ཡིན་ན། དེ་ལས་དམིགས་གཏད་ཀྱི་ཐོག་ནས་དེ་བཞིན་གྱི་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཐེ་ཝན་ནང་ལ་འཛུལ་ཡ་ཐེ་ཚོམ་མེད་པའི་གི་རྣམ་པ་ཤུགས་ཆེན་པོ་གྲ་སྒྲིག་ཡིན་ན་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། རེད་དེ་ཁོ་རང་ཚོ་གི་བསམ་བློ་གཏོང་རྒྱུ་འདི་འདེད་རྒྱུ་དེ་རྦད་དེ་ཁོ་རང་ལྡོག་ཕྱོགས་ལ་སོང་ནས། ཨ་ནི་དེའི་གི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཟེར་རྒྱུ་དེ་འདྲ་ཐེ་ཝན་ནང་ལོགས་ལ་རྩ་བ་ཉིད་ནས་འཛུལ་མི་ཐུབ་པ་མ་ཟད་པའི་གི་ད་ལྟ་ཡུ་ཁུ་རེན་གྱི་ཚུར་ར་ཤི་ཡ་ལ་ཁ་གཏད་དྲག་མོ་བཅག་ནས། ར་ཤི་ཡ་དེ་དངོས་གནས་དྲང་གནས་ཀྱི་ངོ་ཚ་དགོས་དྲག་མོ་བཟོས་རེད་བ། ད་དེ་ནང་བཞིན་གྱི་བཟོ་མི་ཡོང་བ་བསམ་ཡག་གི་འཇིགས་སྣང་དང་ཞེད་སྣང་ཟེར་ན་མི་འདུག་དེ་འདྲའི་ཅིག་རང་བཞིན་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཀླད་པ་ནང་ལ་སྤྲད་ཚར་ལེ་རེད། དེ་གཅིག་རེད། གཉིས་པ་དེ་འདྲ་ཡིན་ན་ཨ་ནི་འཛམ་བུ་གླིང་ཨ་མི་རི་ཀ་གི་དེ་གི་རྒྱབ་ལོགས་ལོངས་ནོ་ལེ་རེད། དེ་བཞིན་གྱི་ད་ཅིག་དེ་རིང་ཁ་སང་ཡིན་ན་གནའ་སྔ་མོ་དང་མི་འདྲ་བ་རྒྱལ་སྤྱི་གི་ཁྲིམས་དང་སྒྲིག་གཞི་མང་པོ་ཅིག་ཡོད་ནི་ལེ་རེད་བ། ད་དེ་ཚོ་གི་ཐོག་ལ་དམིགས་བསལ་གྱི་ངོ་སྲུང་ཟེར་ན་མི་འདུག་གང་ལྟར་དེ་འདྲའི་མང་པོ་འདྲ་ཅིག་བྱེད་དགོས་དུས་ཤོག་དེ་འདྲའི་མང་པོ་ཅིག་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ད་ཐེ་ཝན་ནང་ལོགས་བཙན་འཛུལ་བྱེད་མི་ཐུབ་པ་ཅིག་རེད་ནི་ལེ་རེད། དེ་ཡིན་པ་ཡིན་ནའི་ཁོ་རང་ཚོ་གི་ད་སྐོར་དང་དུས་དེ་འདྲའི་ལ་བལྟས་ནས་དེ་འདྲ་ཅིག་སླེབས་པའི་སྐབས་སུ་ལས་ཨ་ནི་རྒྱབ་ཡ་ལ་ཐེ་ཚོམ་མེད་པའི་གི་གནད་དོན་དེ་འདྲ་ཅིག་རེད། དེ་དུས་ད་ལྟ་བར་དུ་བྱ་ར་མང་པོ་བྱས་བསྡད་པའི་གི་གནད་དོན་གཙོ་བོ་དེ་འདྲ་ཅིག་ཆགས་ནི་ལེ་རེད། དེ་རྒྱུ་མཚན་གཅིག་རེད། ད་འོ་ན་རྒྱུ་མཚན་གཉིས་པ་དེ་ད་རེས་ཀྱི་དམར་སྦྱོང་བྱེད་དགོས་ཡ་གི་དགོས་པ་རྒྱུ་མཚན་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། གཉིས་པ་དེ་འདྲ་ཡིན་ན་ད་དམིགས་བསལ་གྱི་ཐའེ་ཝན་གྱི་སྔོན་མ་ནས་བཤད་བསྡད་པའི་གི་རྒྱ་ནག་གཅིག་གི་སྲིད་ཇུས་ཟེར་ཡ་ཅིག་ཡོད་རེད་བ། One China Policy ལབ་ཡ་དེ་ལ་ཨ་ནི་མཐའ་གཅིག་ཏུ་ངོ་རྒོལ་ཟེར་ན་རེད། ཡང་ན་དེ་ལ་སྐྱོན་བརྗོད་ཟེར་ན་རེད། གང་ལྟར་དེ་འདྲ་གི་བྱེད་ཡ་གི་ཆེད་དུ་ཕྱི་ས་ནང་ས་གི་ད་རེས་ཀྱི་དམར་སྦྱོང་དེ་གི་ལན་བརྡ་ཆེན་པོ་ཅིག་སྤྲད་རྒྱུ་ཟེར་གི་རེད་བ། དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་ཡོད་རེད། དེ་ནས་གསུམ་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཙོས་པའི་གི་འཛམ་བུ་གླིང་ནང་ལོགས་ལ་དམིགས་བསལ་གྱི་ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་གི་སྒྲིག་འཛུགས་མང་པོ་ཡོད་བསྡད་པ་རེད་བ། དེ་ཡིན་ཙམ་པ་དེ་ཚོ་ལ་ཐའེ་ཝན་གྱི་ད་ང་ཚོ་དམིགས་བསལ་གྱི་གྲ་སྒྲིག་ཡོད་ད་ཟེར་ཡ་ཅིག་རེད་བ། ཐའེ་ཝན་ཟེར་རྒྱུ་དེ་ཨ་ནི་རང་རང་སོ་སོ་ཨ་ནི་ཅིག་ཆི་ཟེར་གི་རེད་གོ། སྲུང་སྐྱོབ་བྱེད་ཐུབ་ཡ་ལ་ང་རང་ཚོ་ཆོད་སེམས་ལ་མ་སོང་ན་བརྟན་པོ་ཡོད་པའི་གི་དེ་རྣམ་པ་ཆེན་པོ་ཅིག་མཚོན་ཡ་གི་ཆེད་དུ་རེད་ཟེར་ཡ་གི་དེ་འདྲ་གི་དམར་སྦྱོང་དེ་གི་དགོས་པ་རྒྱུ་མཚན་ཅིག་ཆགས་ནི་རེད། ད་བཞི་པ་དེ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་ཐའེ་ཝན་ཟེར་རྒྱུ་དེ་འདྲ་ཡིན་ན་ད་ཁོ་རང་ཚོ་གི་ལྟ་ཚུལ་འཛིན་ཡ་དེ་ག་འདྲ་ཅིག་ཡོད་རེད་ཟེར་དུས་ཙམ་པ། དམིགས་བསལ་གྱི་དམག་དོན་དང་འབྲེལ་བའི་གི་ཐོག་ནས་དམག་གི་གྲ་སྒྲིག་ཟེར་ཡ་ཅིག་ཡོད་རེད་བ། དེ་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་རྒྱལ་ཁབ་དེ་གནས་ཐུབ་ཡ་གི་ད་ཆི་ཟེར་གི་རེད་གོ་ཅིག་ལྟེ་བ་ཟེར་ན་རེད། ཡང་ན་ལག་ཆ་ཨ་མ་འདྲ་དེ་ཡིན་པ་བཤད་གི་ཡོད་རེད། དམིགས་བསལ་གྱི་དགྲ་བོ་གི་ཚུར་དྲག་རྒོལ་མ་བྱས་པའི་སྔོན་ལ་ཁོ་རང་ཚོ་གི་དམག་གི་སྦྱོང་བརྡར་སྤྲད་རྒྱུ་དང་དམག་གི་གྲ་སྒྲིག་བྱེད་རྒྱུ་དེ་འདྲ་ཡིན་ན། ད་ཆེས་མེད་དུ་མི་རུང་བ་གི་དགྲ་བོ་འགོག་སྲུང་བྱེད་ཐུབ་ཡ་དང་དགྲ་བོ་ལ་ཕར་ཁ་གཏད་བཅག་ཐུབ་ཡ་གི་ལག་ཆ་ཡོད་ན་མེད་ན་ཅིག་ལ་ངོས་འཛིན་བྱེད་བསྡད་པའི་གི་དེ་འདྲ་གི་ཐའེ་ཝན་ལ་ལྟ་ཚུལ་ཡོད་རེད། དེ་ཡིན་ཙམ་པ་འདི་མངོན་གསལ་དོད་པོ་ཡོང་རྒྱུ་དང་འདི་ལེགས་གྲུབ་ཆེན་པོ་འོང་རྒྱུ་ལ་ཨ་ནི་ཁོ་རང་ཚོ་གི་དམག་གི་སྦྱོང་བརྡར་སྤྲད་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་བཤད་ཀྱི་འདུག་ད་གོང་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་ཟེར་གྱི་ཡོད་རེད་བ། ད་ང་རང་ཚོ་གི་ཁ་དཔེ་བཤད་བསྡད་རྒྱུ་དེ་དངོས་གནས་དྲང་གནས་ཀྱི་ཧ་ལས་པ་གི་བསམ་བློ་ཚད་མཐོན་པོ་གི་སྐད་ཆ་རེད་དེ་ཡོད་རེད་བ། ད་ང་རང་ཚོ་གནད་དོན་ཆི་འདྲ་ཅིག་ཡིན་པ་ཡིན་ན་བྱ་བ་ལས་ཀ་འདི་ལ་མུ་མཐུད་ནས་ཅིག་བཤད་ཅིག་བཤད་ཅིག་བཤད་དེ་གོམས་གཤིས་ཆགས་སོང་ཡིན་ན་དེ་ལས་ཀ་དེ་བྱེད་ཡ་དཔེ་ལས་སླ་བོ་ཆགས་ས་རེད་བ། ད་དེ་འདྲའི་གོམས་གཤིས་མེད་པ་ཡིན་ན་ལས་ཀ་བྱེད་དགོས་ན་དཀའ་ལས་ཁག་པོ་སྤྲང་མོ་རེད། དེ་ནི་བསམ་པ་ད་དམག་གི་སྦྱོང་བརྡར་ཅིག་ཡོད་ནས་དམག་ཅིག་རྒྱག་པ་ཡིན་ན་ཧ་ལས་པ་གི་ད་ཆི་ཟེར་གི་རེད་གོ་ཅིག་རྒྱལ་ཁ་ཆེན་པོ་ཅིག་ལེན་ཐུབ་ཡ་ལ་རེ་བ་ཆེན་པོ་ཡོད་རེད། ད་དམག་གི་སྦྱོང་བརྡར་གང་ཡང་མེད་པའི་གི་ཐོག་ནས་དམག་ས་ལ་འགྲོ་བ་ཡིན་ན་རང་སྲོག་རང་གིས་བཅད་ཡ་དེར་མ་གཏོགས་པའི་རྒྱལ་ཁ་ཐོབ་ཀྱི་ཟེར་ནས་ཉི་མའི་གི་རྨི་ལམ་ལྟ་བུ་རེད་མ་གཏོགས་གང་ཡང་ཡོད་མ་རེད། དེ་ཙམ་པ་ད་འདི་འདྲའི་གི་ཐེ་ཝན་ཟེར་གྱི་ཁོ་རང་ཚོ་གི་ལྟ་ཚུལ་འཛིན་ལུགས་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་སྔ་ཕྱི་ཙམ་རེད་མ་གཏོགས་པའི་གི་བཙན་འཛུལ་བྱེད་ཡ་དེ་ད་ཅི་ཟེར་གི་རེད་གོ། ཕལ་ཆེར་བརྒྱ་ཆ་ནས་བཤད་ན་བརྒྱ་ཆ་མང་བ་དེ་ད་ཅིག་འགྲིག་ཚར་ཟེར་ན་མི་འགྲིག་རྒྱུ་མེད་དེ་བའི་དེ་འདྲ་གི་གནས་ཚུལ་ཐོན་དེ་རེད་བ། དེ་ནི་ཙམ་པ་ད་དེ་འདྲ་གི་མ་བཞུགས་པའི་སྔོན་ལ་ཁོ་རང་ཚོ་གི་གྲ་སྒྲིག་བྱེད་རྒྱུ་དེ་རང་རང་སོ་སོ་སྲུང་སྐྱོབ་བྱེད་རྒྱུ་གནས་ཐུབ་ཡ་གི་ཨ་མ་ལྟ་བུ་རེད་ཟེར་ནས་དེ་ལྟ་ཚུལ་གི་ཡོད་པའི་ཐོག་ནས་ཁོ་རང་ཚོ་གི་སྦྱོང་བརྡར་བྱས་བསྡད་པ་དེ་འདྲ་ཅིག་རེད། རེད་དེ་ད་ང་རང་ཚོ་ལ་ཆ་མཚོན་པ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་བོད་ཁ་བ་གངས་ཅན་ལྗོངས་ལ་བཙན་འཛུལ་བྱེད་དགོས་སོང་། ང་ཚོ་ལ་སྦྱོང་བརྡར་ཡོད་རེད་པས། ང་ཚོ་ལ་གྲ་སྒྲིག་ཡོད་རེད་པས་ཟེར་དུས་ཙམ་པ་ད་ཕལ་ཆེར་ཀླད་ཀོར་ལྟ་བུ་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་ཆགས་བསྡད་ཡོད་རེད་བ། ང་རང་ཚོ་རྒྱལ་ཁབ་དེ་དེ་འདྲའི་གི་རྒྱུ་མཚན་དམག་གི་སྦྱོང་བརྡར་མེད་པ། ས་མཚམས་ཀྱི་སྲུང་ཡག་གི་བདེ་འཇགས་མེད་པ། ང་རང་ཚོ་དམག་གི་སྟོབས་ཤུགས་མེད་པ། དམག་གི་གོ་རྟོགས་མེད་པ། སྲིད་དོན་གྱི་གོ་རྟོགས་མེད་པ། རྒྱུ་མཚན་ལ་བརྟེན་ནས་ང་རང་ཚོ་རང་ཉིད་ལ་མེད་པའི་གི་འཇོན་ཐང་མེད་པ་དང་ནུས་པ་མེད་པའི་གི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ལས་སླ་བོ་གཅིག་གིས་འཛུལ་ནས་ལས་སླ་བོ་གི་ཐོག་ནས་ང་རང་ཚོ་ཨ་ནི་བཙན་བཟུང་བྱས་ཟེར་བ། དེ་ཡིན་ཙམ་པ་དེ་ཚོ་གི་ད་ལྟ་ཐེ་ཝན་གྱི་དམག་གི་སྦྱོང་བརྡར་སྤྲད་ཟེར་དུས་ལྟ་ཚུལ་འཛིན་ལུགས་དེ་ཚོ་གི་ཐོག་ནས་ང་རང་ཚོ་གི་མང་པོ་ཅིག་ཡོང་ཡ་ཡོད་རེད། ད་ད་རུང་ང་རང་ཚོ་དེ་ཚོ་གི་ཐོག་ལ་ཅི་གང་ཡང་ཡོད་མ་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་དེ་འདྲ་གི་རྗེས་ལུས་ནང་ལོགས་ཡོད་བསྡད་པ་རེད། དེ་ཡིན་དུས་ཙམ་པ་ཐེ་ཝན་གྱི་ལྟ་ཚུལ་འཛིན་ལུགས་དེ་ཚོ་ངན་པ་ཡོད་རེད་ཟེར་དེ་འདྲ་གི་མིག་དཔེ་ལྟ་དགོས་པའི་གནད་དོན་ཡོད་རེད་ཟེར་ཡ་གི་དེ་འདྲ་གི་གཅིག་རེད། དེ་ནས་ལྔ་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་རེས་ད་ལྔ་པ་དེ་ཡོད་ན་མེད་ན་ཐེ་ཝན་གྱི་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ལན་བརྡ་ཅིག་སྤྲད་བསྡད་ཀྱི་ཡོད་རེད། ལན་བརྡ་དེ་ག་རེ་རེད་ཟེར་དུས་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ལོ་མང་པོ་སྔོན་ནས་གནམ་ནས་གནམ་གྲུ་འཕུར། དེ་ནས་རྒྱ་མཚོ་སྒང་ལ་གྲུ་གཟིངས་རྒྱུག་ཐེ་ཝན་གྱི་བདག་དབང་དེ་ཚོ་ཚང་མ་དགའ། གཅིག་བྱེད་ཀྱི་ཡིན་གཉིས་བྱེད་ཀྱི་ཡིན་ཟེར། བཤད་པ་མ་ཟད་པའི་གི་རྒྱལ་ཡོངས་ཀྱི་ཚོགས་ཆེན་སྐབས་སུ་ལ་བསྒྲགས་གཏམ་སྤེལ་རྒྱུ། དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འཛམ་བུ་གླིང་གི་སྡིངས་ཆ་གི་ཐོག་ལ་འཁྱོག་བརྗོད་བྱེད་རྒྱུ། ངོ་ཚ་ཁྲེལ་མེད་ཀྱི་ཐོག་ནས་གཏམ་བཤད་བྱེད་རྒྱུ། ཧམ་བཤད་བྱེད་རྒྱུ། དེ་འདྲ་མང་པོ་གི་ཐོག་ནས་ཨ་ནི་ཅིག་ཁོང་ཚོ་གི་བཤད་བསྡད་རྒྱུ་དེ་ཐེ་ཝན་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆ་ཤས་ཡིན་ལུགས། རྒྱ་ནག་གཅིག་གི་སྲིད་ཇུས་འོག་ལ་འགྲོ་དགོས་རྒྱུ། དེ་ཁོ་རང་ཚོ་གི་ཚུར་ཟླ་སྒྲིལ་གཏོང་རྒྱུ་ཡིན་ཚུལ་ཟེར་ན་ད་དེ་འདྲ་གི་སྐད་ཆ་སྙན་མོ་རྫུན་དང་ཕྲ་མ་གཡོ་སྒྱུ་གི་ཐོག་ནས་མང་པོ་ཅིག་བཤད་བསྡད་པ་དེ་ང་རང་ཚོ་ཚང་མ་གི་ཤེས་ས་རེད་དེ། དེ་འདྲའི་སྲིད་ཇུས་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་ཀྱི་རྒྱལ་ཁབ་གཞན་པ་དབང་ཡོད་རྒྱུ་གི་ཆེད་དུ་ཁོ་རང་ཚོ་གི་གཤིས་ཀ་དང་ཐབས་ཇུས་ཟེར་ན་མི་འདུག་དེ་འདྲ་ཅིག་རེད་འདི་ལས། ད་དེ་འདྲའི་རིགས་དེ་བོད་ཁ་བ་གངས་ཅན་ལྗོངས་སུ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གཡོག་ནས་ད་ད་ལྟ་གནས་སྟངས་དེ་འདྲ་ཅིག་ཆགས་འདི་རེད་བ། དེ་ནི་བསམ་པ་ད་དེ་འདྲའི་ལ་གཞུང་བདག་མང་པོ་ཅིག་སྤྲད་ནས་འཇིགས་སྐུལ་མང་པོ་ཅིག་ལོ་མང་པོ་ལ་གཏོང་ནས་དེ་འདྲ་གི་བརྒྱུད་ལམ་བརྒྱུད་རིམ་ཅིག་ཡོད་བསྡད་དུས་དེ་ལ་ད་ཐའེ་ཝན་གྱི་ད་རེས་དམག་གི་གཞུང་བདག་ཆེ་ཤོས་འདི་གི་ཁྲོད་ནས་ལན་བརྡ་ཅི་སྤྲད་འདུག་ཟེར་ན། ད་ཁྱོད་རང་ཚོ་གོ་དམག་རྒྱག་ན་རྒྱོབ་ཤོག་བཙན་འཛུལ་བྱས་ན་བྱེད་ཤོག་ང་རང་ཚོ་གྲ་སྒྲིག་ཡིན་ཟེར་ཕར་ཁ་གཏད་བཅག་ཡ་ལ། We are ready to against you ལབ་ཡ་ཅིག་ཡོད་རེད་བ། ཡང་མིན་ན་We are ready to confront you on the battle. དེ་ཐའེ་ཝན་གྱི་ཕར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ད་རེས་ཀྱི་དམག་གི་སྦྱོང་བརྡར་གྱི་ཁྲོད་ནས་དགོས་པ་རྒྱུ་མཚན་ངས་མང་པོ་བཤད་ཟེར་བ་གོང་དུ་ནང་ལ་བཞི། བཞི་ནང་ལོགས་ནས་མཐའ་མ་ལྔ་པ། ལྔ་མ་དེ། ལྔ་པ་དེ་ད་ཁོ་རང་ཚོ་གི་ད་རེས་ཀྱི་དམག་གི་སྦྱོང་བརྡར་ནང་ལོགས་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ད་ལན་བརྡ་ཆེ་ཆེ་ཤོས་དེ་རེད་འདུག་བ། དེ་རེད་ཤག་ད་ལོ་མང་པོ་དེ་འདྲ་ལ་ཐའེ་ཝན་ལ་བཙན་འཛུལ་བྱེད་རྒྱུ་ཡིན་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་རབ་དང་རིམ་པ་འཇིགས་སྐུལ་མང་པོ་ཞེ་པོ་ཅིག་བྱས་ཡོད་རེད་བ། སྡིགས་ར་མང་པོ་ཅིག་བསྐུལ་ཡོད་རེད། དེ་ཙམ་པ་ད་དེ་འདྲའི་ཅིག་བྱས་ད་ང་ཚོ་ཁ་དཔེ་ཅིག་ཡོད་རེད་བ། ད་འབྲུག་གྲགས་ནི་རེད་མ་ཆར་བབས་ཡ་མེད་འགྱོ་ཟེར་ཡ་ཅིག་ཡོད་རེད་བ། དཔེ་ད་ང་གཅིག་ཤེས་གི་གཉིས་ཤེས་གི་ཞེ་པོ་ཅིག་བྱེད་གི་ཡིན་མདོག་མདོག་ཅིག་ཞེ་པོ་ཅིག་འཇོན་གི་ཡོད་བ་གི་ཡོད་མདོག་མདོག་དོན་ངོ་མ་ལས་ཀ་གཅིག་ག་སླེབས་འདི་རྩ་བ་ཉིད་ནས་མི་འཇོན་ཡ་གི་དེ་ལས་ཀ་དེ་བྱེད་ཀྱི་མེད་ནས་མ་ཤི་འཐེན་རྒྱལ་འགྲོ་མཁན་གི་དེ་འདྲ་གི་མི་མང་པོ་ཡོད་རེད་བ། ད་དེ་ཚོ་ལ་ཡིན་ན་རེ་བ་བཅོལ་ས་དང་དེ་ཚོ་ལ་ཡིན་ན་ཡིད་ཆེས་བྱེད་ཡ་གི་གང་ཡང་ཅིག་ཡོད་མ་རེད། ད་དེ་ལྟ་བུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བྱས་བསྡད་ཀྱི་ཡོད་རེད་བ། ཁོ་རང་ཚོ་འཇིགས་སྐུལ་དང་ནི་སྡིགས་ར་བསྐུལ་ནས། ད་དེ་འདྲ་བསྐུལ་བ་ཡིན་ན་ཨ་ནི་ཐའེ་ཝན་དེ་ཞེད་ནས་ཁོ་རང་ཚོ་ཚུར་ཡོང་གི་ཡོད་རེད་བསམ་རྟགས་ཚུལ་དེ་འདྲ་ཅིག་འཛིན་བསྡད་ཀྱི་ཡོད་རེད་བ། ཡིན་པ་ཡིན་ནའི་ཐའེ་ཝན་ཟེར་རྒྱུ་དེ་དེ་ལས་ལྡོག་སྟེ་ད་ད་རེས་ཀྱི་ཁོ་རང་ཚོ་དམག་གི་སྦྱོང་བརྡར་གྱི་ཐོག་ནས་དགོས་པ་རྒྱུ་མཚན་ལྔ་པ་དེ། ཨ་ནི་ཅིག་ད་ད་རེས་ཀྱི་དམག་གི་སྦྱོང་བརྡར་ནང་ལོགས་ནས་ཆེས་ཆེ་ཤོས་ཀྱི་ད་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ལན་བརྡ་ཅིག་སྤྲད་ཡོད་པའི་དེ་འདྲ་རེད། ད་ཁྱོད་རང་ཚོ་གི་ལོ་མང་པོ་ལ་སྦྱོང་བརྡར་སྤྲོད་ནས་ཅིག་སྡིགས་ར་བསྐུལ་ཏེ་ཅིག་བཙན་འཛུལ་བྱེད་ཀྱི་ཡིན་ཟེར་ནས་དྲག་པོ་གི་ཐོག་ནས་ད་བྱེད་ཤོག་ཟེར། ཁོ་རང་ཚོ་དུས་ནམ་ཡང་རྒྱ་ནག་གི་ཆ་ཤས་མ་ཡིན་པ། ཐའེ་ཝན་ཟེར་རྒྱུ་རང་བཙན་གཙང་མ་ཡིན་པ་དང་རུང་རྒྱལ་ཁབ་ཀྱི་སྲིད་གཞུང་གི་ལམ་ལུགས་ཀྱི་ཐོག་ནས་ཡིན་ན་རེད། ཆེ་ཡིག་གི་ཐད་ནས་བཤད་ན་རེད། མི་འདྲ་བ་གི་གནས་ལུགས་རྒྱུ་མཚན་ཚང་མ་འདི་འདྲ་གི་ཡིན་དུས་ང་རང་ཚོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཤད་བསྡད་པའི་གི་རྒྱ་ནག་གཅིག་གི་སྲིད་ཇུས་བས་ལ་རྩ་བ་ཉིད་ནས་མེད་ཚུལ། ང་ཚོ་རང་བཙན་གཙང་མ་ཡིན་ཚུལ། འདི་ཡིན་དུས་ད་ཁྱོད་རང་ཚོ་གི་ཅིག་འཇམ་པོ་གི་ཐོག་ནས་ཅིག་བཤད་བསྡད་རྒྱུ་དེ་རྩ་བ་ཉིད་ནས་ཡོང་རྒྱུ་མེད། ང་རང་ཚོ་མགོ་སྐོར་གཏོང་ཐུབ་ཀྱི་མེད། ད་དྲག་པོ་གི་ཐོག་ནས་ཅིག་བཤད་རྒྱུ་ཡིན་ན་ཁྱོད་རང་ཚོ་བྱེད་ཤོག་དང་ང་རང་ཚོ་ད་ལྟ་གྲ་སྒྲིག་ཡིན་ཟེར་ཁ་གཏད་བཅག་ཡ། སྐད་ཆ་དེ་འདྲ་གི་ལན་བརྡ་དྲང་མོ་ཅིག་སྤྲད་ཡོད་འདུག་དེ་ཙམ་པ་འདི་འདྲ་ཡིན་ན་ཧ་ཅང་གི་ཧ་ཅང་གི་གནད་འགག་ཆེ་བོ་གི་དངོས་གནས་དྲང་གནས་ཀྱི་ཅི་ཟེར་གི་རེད་གོ། ད་རྒྱལ་ཁབ་ཅིག་ཡིན་པའི་གི་ཅིག་ད་ཡིན་གོ་ཆོད་པ་དང་། ད་འགོ་ཁྲིད་ཅིག་ཡིན་ན་འགོ་ཁྲིད་དེ་གི་འགོ་ཁྲིད་པའི་གི་ཅིག་རིན་ཐང་ཡོད་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཅིག་ཕར་ལ་ལན་བརྡ་ཆེན་པོ་འདི་འདྲ་ཅིག་སྤྲད་ཡ་དུས་དེ་ཚོ་གི་ཐོག་ནས་ང་ཚོ་གི་ཡིན་ན་དམིགས་བསལ་གི་ང་ཚོ་གི་ལས་དབང་སྐྱོ་མོ་འདི་འདྲ་གི་ཐོག་ནས་དངོས་གནས་དྲང་གནས་ཀྱི་ཡོང་རྒྱུ་དང་གནས་སྟངས་མང་པོ་ཅིག་ལྟ་རྒྱུ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་ཡོད་ཐོག་ནས་རྒྱས་བཤད་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡར་ཀློག་ཤེས་འོང་རྒྱུ་དང་གནས་ཚུལ་མང་པོ་ཤེས་རྒྱུ་གི་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།